ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་རིང་ངའི་བརྙན་ཐུང་འདི་ཛ་དྲག་ཅིག་དང་ད་གལ་ཆེན་པོ། ཨ་ནི་ད་དམིགས་བསལ་ཅིག་ཆགས་བསྡད་ཡོད་ར། ཨ་ནི་ང་རང་ཐོག་ནས་བཞག་ན་སྒེར་གྱི་ཕྱོགས་ནས་ན་ང་རང་ཐོག་ནས་བཞག་ན་རེ་བ་ཤུགས་ཆེན་པོ་ཅིག་དང་ཁོ་རང་ཚོའི་རེ་བ་ཤུགས་ཆེན་པོ་ཅིག་རྒྱབ་གནང་གི་འདུག་ར། ཨ་ནི་དེ་འདྲ་སྤྱིར་བཏང་བརྙན་ཐུང་འདི་དེ་འདྲ་མ་ན་ལི་ལ་ཅོ་ཅོ་ཅིག་གིས་རོ་མིན་ཇེམ་སི་ལབ་ནི་འདི་ནི་ངས་མཐོང་སོང་ར། བརྙན་ཐུང་འདི་བ་ཁོ་རང་གིས་བཟོས་གནང་ཤག་འདི་ནང་ལ་ངའི་གྲོགས་མོ་དེ་ཡིས་སྐད་ཆ་བཤད་གནང་ཤག་ཨ་ནི་ཁྱོད་རང་ཚོ་གལ་སྲིད་གཟིགས་འདོད་འདོད་པ་ཡིན་ན་ཁོ་རོ་མིན་ཇེམ་སི་ནང་ལ་ལྟ་ན་ཡི་འགྲིག་གི་ར། སྤྱིར་བཏང་ངའི་འགྲེལ་བཤད་འདི་ནང་ལ་རྒྱག་དགོས་ར། ཨ་ནི། གང་ཡིན་ཟེར་ན་ད་ངའི་གྲོགས་མོ་གི་སྤུན་ཀྱག་བུ་གི་སྐྱེ་དམན་ཡོད་ར། འདི་གི་མཁལ་མ་གཉིས་ཀ་ཨ་ནི་འཕྲོ་བརླག་འགྲོ་ཙང་ཨ་ནི་ད་ཁྱེད་ཚོ་གལ་སྲིད་ད་ཌོ་ནེ་ཤན་མཁལ་མ་ཌོ་ནེ་ཤན་རྒྱག་མཁན་ཡོད་ན་ཨ་ནི་སྐུ་མཁྱེན་རྒྱག་རོགས་ཞེས་ཟེར་དེ་འདྲས་སེ་རེ་བ་ཞིག་རྒྱག་གི་ཡོད་ར། ཨ་ནི་ད་མོ་རང་འདྲ་ཆ་ན་མོ་རང་མིང་ལ་ཨ་ནི་དབང་ཕྱུག་སྒྲོལ་མ་རེད། མོ་རང་འདྲ་ཆ་བཞག་ན་ལོ་དཔེ་ཆུང་ཆུང་རེད། ལོ་25་བྱས། ཨ་ནི་མོ་རང་ལ་སྤུ་གུ་བུ་མོ་ཅིག་ཡོད་རེད་བ་ཡ། སྤུ་གུ་བུ་མོ་དེ་ལོ་6་འགྲོ་གི་རེད་ར། ཨ་ནི་ལོ་དཔེ་ཆུང་ཆུང་རེད། ཨ་ནི་མོ་རང་གི་ཁྲག་འགྲོ་ད་ན་ཨོ་པོ་སི་ཊིབ་རེད་ར། ཨ་ནི་མོ་རང་ད་གལ་སྲིད་མཁལ་མ་ཌོ་ནེ་ཤན་རྒྱག་ན་ལོ་45་མ་ད་བྱུང་ན་ཨེམ་ཆི་ལགས་ཀྱིས་ཡག་པོ་ཡོད་རེད་འདི་ལབ་ཀྱི་འདུག་ལབ་ཟེར་ར། ཨ་ནི་ཐུགས་རྗེ་གཟིགས། ཁྱེད་རང་ཚོ་གལ་སྲིད་ཌོ་ནེ་ཤན་རྒྱག་མཁན་འགྲོ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་འདྲ་ཁ་པར་ཨང་གྲངས་འདི་དེ་འདྲ་མོ་གི་མོ་ཛོ་ནལ་ལ་ཉེ་སྐྱོ་གི་ངའི་བརྙན་ཐུང་ཐུང་ཐུང་ཞིག་བཞག་ཡོད་ར། འོ་འདི་སྒང་ལ་ངས་ཁ་པར་ཨང་གྲངས་བཞག་གོ་ར། ཨ་ནི་ཁྱེད་རང་ཚོ་འབྲེལ་བ་བྱེད་རོགས་བྱེད་ལབ་ར། ད་མོ་རང་འདྲ་ཆ་བཞག་ན་ད་ཁ་ས་ནས་ཟླ་བ་3་ལྷག་ཙམ་འགྲོ་གི་ཡོད་རེད་ལབ་ཟེར་ར། ཨ་ནི་དེ་འདྲ་ཧབ་ཏ་གཅིག་ལ་ཐེངས་མ་གཉིས་ད་སྨན་ཁང་ལ་ད་ཁྲག་བཙག་ག་འགྲོ་དགོས་རེད། མཚམས་མཚམས་ཐེངས་མ་གསུམ་ར་ད་ཌའི་ཇེ་སི་ཌའི་ཇེ་སི་ཅིག་ལབ་ཡི་འདུག་འོ་དེ་བྱེད་ག་འགྲོ་དགོས་རེད། ཨ་ནི་གལ་སྲིད་ད་ཁྱོད་ཚོ་གལ་སྲིད་ད་མཁལ་མ་ཌོ་ནེ་ཤན་སྤྲད་མཁན་ཡོད་ཨེ་འདྲ་བྱེད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་བོད་རིགས་སེམས་བཟང་ཅན་མང་པོ་ཞིག་ཡོད་རེད་ར། ད་མོ་རང་འདྲ་ཆ་ན་ལོ་ཆུང་ཆུང་ཅིག་ར། ང་རང་ཡིན་ན་དཔེ་བློ་ཕམ་ཆེན་པོ་འདྲ་ཅིག་དང་སེམས་པ་མི་སྐྱིད་པ་འདྲ་ཆགས་ཁ་ཅིག་མོ་རང་ལ་སྤུ་གུ་ཅིག་བྱས་དེ་སྒང་ལ་མོ་རང་ཡི་ལོ་ཆུང་ཆུང་སྤུ་གུ་ཡི་དཔེ་ཆུང་ཆུང་ར། འོ་དེ་བྱས་ཙང་ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཁྱེད་རང་ཚོ་གལ་སྲིད་རོགས་པ་བྱེད་འདོད་འདོད་པ་འདྲ་བྱས་འདི་མཁལ་མ་ཌོ་ནེ་ཤན་སྤྲད་མཁན་ཡོད་པ་ཡིན་ན་ཨ་ནི་སྐུ་མཁྱེན་ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་གལ་སྲིད་མཁལ་མ་ན་སྟངས་དང་ག་འདྲས་ན་ཡོད་མེད་དང་དེ་ཚོ་ཚང་མ་མོ་རང་གི་དེ་འདྲ་རོ་མི་ཇེམ་སི་ནང་ལོགས་ལ་འདི་ཡུ་ཊུབ་ནང་ལོགས་ལ་ཅིག་དང་ངའི་གྲོགས་མོ་གིས་འགྲེལ་བཤད་རྒྱག་གི་འདུག་ར། ཨ་ནི་ང་དེ་ནས་འགྲེལ་བཤད་སྤྱིར་བཏང་བྱུང་སྟངས་དེ་ངས་ཏིས་ཅིག་ལབ་དགོས་ར། ད་སྤྱིར་བཏང་མོ་རང་མགོ་ཡ་མགོ་ན་བྱས། ཨ་ནི་ད་མགོ་ན་ཨ་ནི་ང་ཚོ་ད་ང་ཚོ་མི་མང་ཆེ་ད་མགོ་ན་ན་ལམ་སང་མགོ་སྨན་ཁ་ཐུག་ཉོས་ཟ་ཨེམ་ཆི་ལ་མ་སྟོན་བྱེད་ཀྱི་འདུག་ཨ་ཡ། མགོ་སྨན་ཟ་མགོ་སྨན་ཟ་བསྡད་བསྡད་འདུག་ཨ་ནི་བྱས་ན་ད་ལྟ་འདི་སྨན་ཁང་ལ་སྟོན་རོགས་བྱེད་ལབ། སོ་སོ་གཅིག་ན་བ་ན་སྨན་ཁང་སྟོན་ད་སྨན་ཁང་གི་ག་བྱེད་དོ་སྨན་སྤྲད་ཡིན་པ་ར་ཡ། སོ་སོ་རང་གི་སྨན་ཉོས་ནས་མ་ཟ་རོགས་བྱེད་ལབ། གལ་སྲིད་སྨན་འགྲོ་ཟ་བསྡད་བསྡད་པ་ན་སྨན་འདི་གི་ཟུག་བཅག་སྨན་འདི་གི་དཔེ་གནོད་ཡོད་ཟེར་ར། འདི་བྱས་ཙང་ད་མོ་རང་བྱུང་སྟངས་དེ་ཡང་ཟུག་བཅག་སྨན་དང་འདི་ཟ་ད་སྨན་འདི་བརྒྱུད་ནས་འདི་འདྲ་ཅིག་འདི་འདྲ་ཆགས་པ་འདི་འདྲ་ཅིག་ཤེས་ཀྱི་འདུག་ར། ད་གལ་སྲིད་ཁྱེད་རང་ཚོ་འདི་འདྲ་ད་ངའི་གི་འདོད་པ་འགྲོ་ཡིན་ན་ཨ་ནི་རོ་མི་ཇེམ་སི་གི་ཡུ་ཊུབ་ནང་ལ་འགྲོ་ནི་མོ་ངའི་གི་གྲོགས་མོ་གི་འགྲེལ་བཤད་ཡག་པོ་རྒྱག་གི་འདུག་ར། མོ་རང་ལ་ཉན་རོགས་ཅིག་ཁོ་རང་འདི་ནང་ལ་ཉན་རོགས་བྱེད་ལབ་ར། ངས་སྤྱིར་བཏང་འགྲེལ་བཤད་གཙང་མ་རྒྱག་དང་རྒྱག་ཡོད་ར། སྐུ་མཁྱེན་ཐུགས་རྗེ་གཟིགས། བོད་རིགས་སྤུན་ཟླ་ཚང་མ་ལོ་ཨ་ནི་གང་ཐུབ་ཐུབ་ཤེར་བྱེད་རོགས་བྱེད། ངའི་བརྙན་ཐུང་འདི་ཨ་ནི་གང་ཐུབ་ཐུབ་ད་རོགས་པ་རག་པའི་ང་རང་ཡིན་ན་སྨོན་ལམ་རྒྱག་གི་ཡོད། ཨ་ནི་འདི་དང་འདི་འདྲ་བོ་ཨ་ནི་སེམས་ཅན་ཐམས་ཅད་ལ་མི་ཡོང་བ་ཤོག་ཟེར་བ། སེམས་ཅན་ཐམས་ཅད་ལ་ཨ་ནི་འདི་འདྲ་ད་མི་སུ་ཞིག་ཡིན་ན་འདི་འདྲའི་ད་ན་ཚ་མི་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཡིན་རོ། ལགས་སོ། ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཚེ་རིང་།